ད་ལྟ་པད་མ་སྐྱབས་ལགས་ངོ་སྤྲོད་གནང་བ་ནང་བཞིན་ད་ཉི་ཧོང་ནས་སྔོན་མ་ད་རྒྱ་ནག་ཐོག་ལ་ཡ་བཙན་འཛུལ་བྱས་པ་དེའི་ཐོག་ལ་རྒྱ་ནག་གཞུང་གིས་ག་དུས་ནས་དགོངས་སེལ་ཞུ་དགོས་ཡོད་ཟེར་བྱས་ད་མང་པོ་ཞིག་གསུང་གི་ཡོད་ཙང་། བོད་ནང་ལོགས་ཆ་བཞག་པ་ཡིན་ན་བོད་མི་མང་པོ་ཅིག་ཚོར་སྣང་ད་ག་རང་ཡོང་གི་འདུག་ག་དུས་ནས་རྒྱ་ནག་གཞུང་ཁོ་རང་ཚོས་ང་ཚོ་ལ་ད་ག་རང་བྱེད་ཀྱི་ཡོད་རེད། ང་ཚོའི་ཐོག་ལ་དགོངས་སེལ་མ་ཞུས་པ་ག་རེ་ཡིན་ན་ཟེར་ཡག་གི་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ལགས། ཨ་ནི་པད་མ་སྐྱབས་ལགས་ད་ཁྱེད་རང་གལ་སྲིད་ད་ཉི་ཧོང་གི་གྲོས་ཚོགས་འཐུས་མི་ཅིག་གནང་བ་ཡིན་ན་དེ་ཅིག་སྒེར་གྱི་ཐོག་ནས་མ་ཚད་པའི་ད་བོད་མི་ཡོངས་ཀྱི་ད་གཟི་བརྗིད་དང་མཚན་སྙན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བོད་པ་ཅིག་ཉི་ཧོང་གི་གྲོས་ཚོགས་ཀྱི་འཐུས་མི་ནང་ལ་ཕེབས་པ་ཡིན་ན་ཞེ་དྲག་གི་དེ་ཆགས་ཀྱི་རེད། བྱས་ཙང་མུ་མཐུད་ནས་ཡང་བསྐྱར་བསྒྱུར་གནང་ཡ་འཆར་གཞི་འདི་ཨ་ཡིན་ན། ད་ད་ལྟ་ཕལ་ཆེར་ང་ད་འགྱུར་བ་སོང་ཞེས་བཏང་གི་མེད། སྔོན་མ་ངས་ག་རེ་བྱས་ཟེར་ན་དེ་སློབ་གྲྭ་གི་ལས་ཀ་མ་བཞག་བྱས་སློབ་གྲྭ་ལས་ཀ་བྱེད་ཀྱི་བྱེད་ཀྱི་ངས་དེ་ཀེམ་པེན་བྱས་ནས་23000ལྷག་ཙམ་ཅིག་གི་མི་གིས་རྒྱབ་སྐྱོར་བྱས་སོང་། ཨོ་ལགས་སོ། ང་རང་བསམ་ཡས་ལ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་རིང་སྐབས་དེ་ལ་སྔོན་མ་ངའི་མཉམ་པོ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་ཁོང་ཚོ་མ་ཐོན་གི་ཁོང་ཚོ་མཉམ་པོ་དེ་འཛིན་ཡ་དེ་ཡག་པོ་མི་འདུག་ད་ག་ནང་བཞིན་གྱི་ངའི་གྲོགས་པོ་མང་པོ་ཅིག་དེང་སང་ངའི་གྲོགས་པོ་རེད། ད་ག་ནང་བཞིན་བོད་དོན་སྐོར་ལ་སྔོན་མ་ནས་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་གིས་པར་ཊི་མང་པོ་བཙུགས་ཚར་སོང་། བྱས་ཙང་པར་ཊི་ག་གི་གདམ་དགོས་ཡིན་ན་དཀའ་ལས་ཁག་པོ་འདུག་ཚང་མ་གྲོགས་པོ་ཡིན་ཙང་ད་ངའི་བསམ་ཡ་ལ་སྐབས་གཅིག་ལ་དེ་གའི་ག་ཚུར་རུབ་བྱེད་ཡ་ལས་ཀ་དེ་བྱེད་དགོས་བསམ་གྱི་ཡོད། ཨོ་སོ། དེ་གའི་གང་ག་ཚུར་རུབ་བྱེད་ཡ་ལས་ཀ་དང་ཨ་ནི་དེ་ནས་ག་སུ་རེད་དེ་ཀོ་མེན་ཊེ་ཊར་གི་ལས་ཀ་དང་ཨ་ནི་ད་ལྟ་ང་དེ་མུ་མཐུད་ནས་མཚམས་མཚམས་ཊེ་ལི་བི་ཞན་སྐད་ཆ་བཤད་ཡ་དང་མཚམས་མཚམས་ད་ལྟ་ང་ནི་ཚགས་པར་དེ་འདྲ་ཁ་ཤས་ལ་ཀོ་ལམ་དེ་འདྲ་བྲིས་ཀྱི་ཡོད། ལགས་སོ། ལགས་སོ། དེ་ཚོ་དེ་མང་བྱེད་དགོས་སོང་། ད་ཡིན་ན་ཏན་ཏན་ཡོད་མ་རེད། སྲིད་དོན་པ་སིང་དེ་ག་སུ་རེད། ཡིན་གཅིག་མིན་གཉིས་བེཇ་བརྒྱབ་ནས་སྲིད་དོན་པ་ཆགས་ཡ་དང་བེཇ་མ་བརྒྱབ་ནས་སྲིད་དོན་པ་མེད་ཡ་ཡོད་མ་རེད། ལགས་རེད། ད་ག་ནང་བཞིན་ཡང་ང་དེ་རིང་དོན་གལ་ཟེར་ནས་དོན་ཆེ་ཆེ་ཡོད་མ་རེད། སང་ཉིན་དོན་གལ་མེད་ཟེར་ནས་ཡང་དུས་ཚོད་བལྟས་ན་དོན་གལ་ཆེ་ཡ་ཉེན་ཁ་ཡོད་རེད་བ། རེད། ལགས་སོ། ལགས། ད་ང་ཚོ་ད་ང་རང་ཚོའི་ཁ་རེད། ལགས་སོ། ལགས། ད་ང་རང་ཚོའི་ཁ་པར་གྱི་སྒང་ནས་ཅིག་ད་ལྟད་མོ་ལྟ་མཁན་དང་ང་རང་ཚོ་རྒྱང་བསྒྲགས་ལ་ཉན་མཁན་ཚང་མ་གིས་ཡང་ཁ་པར་བཏང་ནས་ཡོང་སྟེ་དེ་རིང་གི་སྐུ་མགྲོན་ལ་དྲི་བ་བཏང་ཡོད་ན་དྲི་བ་བཏང་ན་འགྲིག་གི་རེད། ཡང་དེ་བཞིན་དུ་སོ་སོ་གི་བསམ་ཚུལ་ཀྱང་མདོར་བསྡུས་ཀྱང་བརྗོད་ན་འགྲིག་གི་རེད། ད་ལྟ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་བུ་ཐོག་ལགས་ཀྱིས་ཁ་པར་བཏང་གི་འདུག་བུ་ཐོག་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ཐོག་མ་དེ་རྒྱལ་པད་མ་རྒྱལ་པོ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ངས་ཨ་ནི་དྲི་བ་ཞིག་གཏོང་ཡ་འདུག་ར། ཨ་ནི་ཉི་ཧོང་དེ་ང་ཚོ་ནང་པའི་རྒྱལ་ཁབ་ཡིན་ཙང་ཨ་ནི་དེ་ལ་ད་སྟོན་པ་སངས་རྒྱས་པའི་ནང་པའི་ཆོས་ལ་སློབ་སྦྱོང་ཐོས་བསམ་འདྲ་བོ་དེ་ག་འདྲས་བྱེད་ཀྱི་འདུག་དྲི་བ་གཅིག་ཡིན་ར། ལགས་སོ། ཐུགས་རྗེ་གནང་། གཉིས་པ་དེ་ཨ་ནི་ངས་ཁྱེད་རང་ཚོ་བློན་ཆེན་ལས་བྱེད་ཚང་མ་ལ་ཨ་ནི་གསང་ཚིག་བྱེད་ཡ་འདུག་ར། ད་ལྟ་དེ་ངས་ཡི་གེ་ཨ་ནི་ཡིག་ནོར་མང་པོ་ཞིག་ད་ལྟ་དེ་ཁྲི་པའི་ཉིན་ཆགས་བཞག་ར། ལགས་སོ། དེ་ཚོ་ང་ཚོས་དགོངས་སེལ་ཞུ་གི་ཡིན་ནོ། ཐུགས་རྗེ་གནང་། དེ་རྗེས་མ་དེ་ཚོ་མེད་པ་ཅིག་བྱེད་རོགས་གྱིས། ཐུགས་རྗེ་གནང་། དགོངས་སེལ་ཞུ་གི་ཡིན། ཨ་ནི་རྒྱ་རི་པད་མ་ལགས་ད་ལྟ་དྲི་བ་དང་པོ་ཉི་ཧོང་འདི་ནང་པའི་རྒྱལ་ཁབ་ཅིག་ཡིན་ཙང་དམིགས་བསལ་གྱི་བོད་ཐོག་ལ་ཐུགས་སྣང་ག་འདྲ་ཡོད་ན་ཟེར་དེ་བསྐྱར་ལན་ཞིག་གནང་རོགས་གནང་། ང་ལས་ལགས་སོ། ཉི་ཧོང་བོད་སྐོར་ལ་དཔེར་ན་ཕྱི་ལོ་1959ང་ཚོ་རྒྱ་གར་ལ་བཙན་བྱོལ་སླེབས་ཚར་སྐབས་ལ་ཉི་ཧོང་གི་དགོན་པ་ཁ་ཤས་དགོན་པ་ཆེན་པོ་གཅིག་གིས་སྐབས་དེ་ལ་གལ་སྲིད་རྒྱ་གར་ལ་སྐུ་མདུན་ཞུ་ཡ་བདེ་པོ་མེད་ན་ཉི་ཧོང་ཕེབས་རོགས་ཞུ་ཡ་དེ་འདྲས་བྱུང་ཡོད་རེད། རེད། གཉིས་པ་དེ་ཕྱི་ལོ་1959ལོ་ལ་ད་ལྟ་ཉི་ཧོང་གི་ཧི་བི་ཡ་སི་ས་ཆ་དེ་ལ་ཉི་ཧོང་གི་ནང་པ་ཚང་མ་ཚུར་རུབ་རུབ་བྱས་ནས་ཨ་ནི་རྒྱ་མི་ལ་ངོ་རྒོལ་བྱས་ཡོད་ཀྱི་ཚོགས་འདུ་དེ་འདྲས་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱི་ལོ་1970 དོན་གྲངས་ཀྱི་ལོ་ལ་དཔེར་ན་རྡ་རམ་ས་ལ་ལྟ་བུ་གཟིགས་པ་ཡིན་ནའི་སྐབས་དེ་ལ་ད་ལྟ་ག་ཚོད་ཕྱི་རྒྱལ་གཞན་དག་ལས་ཡིན་དགོས་ཡ་རེད་དེ་ཉི་ཧོང་ནས་དེ་ཁ་ཡོད་ལག་ཡོད་ཀྱི་རོགས་རམ་ཨོ་ཙམ་བྱུང་ཡོད་རེད། དེ་ཚོ་ཚང་མ་ཉི་ཧོང་གི་ད་ག་ཚོད་རེད་དེ་བོད་ལ་དོ་སྣང་ཡོད་པ་ད་ག་ནང་བཞིན་རེད། ད་ག་ནང་བཞིན་ག་ཚོད་རེད་སྐུ་མདུན་ཡིན་ན་ཡང་དེ་ཉི་ཧོང་དགོན་པ་མང་པོ་ཅིག་གིས་ཅིག་མཆོད་རྟེན་གསར་པ་ཀྱང་བརྒྱབ་པ་གི་དེ་ཞག་རབ་གནས་དེ་འདྲ་ཞུ་བ་ནང་བཞིན། ད་ག་ནང་བཞིན་གྱི་སྐུ་མདུན་ད་ལྟ་བར་དུ་ཉི་ཧོང་གི་ཆོས་ལུགས་ཉི་ཧོང་ནང་ལ་ཆོས་ལུགས་གལ་ཆེ་བ་18ཡོད་རེད། རེད། དེ་18ཚང་མ་གི་གདན་ས་ལ་གདན་འདྲེན་ཞུས་ཡོད་རེད། རེད་རེད། ལགས་སོ། ཨ་ནི་དེ་ནས་ང་ཚོ་ག་ཟེར་བོད་པའི་གི་སློབ་ཕྲུག་རྡ་རམ་ས་ལ་ནས་མཚན་ཉིད་སློབ་གྲྭ་ནས་སློབ་ཕྲུག་གཉིས་དམིགས་བསལ་གྱི་ཉི་ཧོང་གི་ཆོས་དང་ཉི་ཧོང་གི་རིག་གཞུང་སློབ་སྦྱོང་བྱས། ཨ་ནི་མ་འོངས་པ་ལ་ཉི་ཧོང་དང་བོད་ཀྱི་ནང་པ་གི་ཆོས་སྐོར་ལ་ཨ་ནི་སློབ་སྦྱོང་བྱས་ཆེད་དུ་ཕྱི་ལོ་1980 གྲངས་ལོ་ལ་གདན་འདྲེན་ཞུས་ནས་ད་ལྟ་ཁོང་རྣམ་པ་གཉིས་ཨ་ནི་ཉི་ཧོང་ནང་ལ་པོ་ཏཱ་ལ་ཀོ་ལེཇ་ནས་ཕྱག་ལས་ཡག་པོ་ཞེ་དྲག་གནང་གི་ཡོད་རེད། རེད། ལགས་སོ། ལགས་སོ། ད་གོང་དུ་ང་རང་ཚོས་བསྟན་པའི་པར་རིས་དེ་གི་ནང་དུ་ཅིག་རྒྱལ་བ་རིན་པོ་ཆེ་ད་ཐེངས་ཉི་ཧོང་ལ་ཕེབས་པའི་སྐབས་འདི་ལ་ཡང་ཉི་ཧོང་གི་སློབ་གྲྭ་ཆེན་མོ་གི་སློབ་ཕྲུག་དང་དེ་བཞིན་དུ་སློབ་གྲྭ་འབྲིང་རིམ་དང་ཡང་དམའ་རིམ་སློབ་འབྲིང་གི་སློབ་མ་མང་པོ་ཞིག་ལ་མཇལ་འཕྲད་གནང་ནས་ད་བཀའ་སློབ་གནང་ཡོད་པའི་གནས་ཚུལ་ཞིག་རེད། ད་པད་མ་རྒྱལ་པོ་ལགས་ཁྱོད་རང་འདི་ད་ཉི་ཧོང་གི་ནང་གི་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་པོ་ཞིག་ཡིན་པའི་ངོས་ནས་བཤད་ན་ད་ཉི་ཧོང་གི་སློབ་གྲྭ་ཆེན་མོ་དག་གི་ནང་ན་ཅིག་བོད་ཀྱི་རིག་གནས་ལ་ད་ག་རེ་དོ་སྣང་ག་ཚོད་ཅིག་ཡོང་གི་ཡོད་ན། ད་སློབ་མ་ཅིག་ཕར་ཚུར་གཏོང་ཡ་མ་གཏོགས་ཉི་ཧོང་གི་སློབ་གྲྭ་ཆེན་མོ་ནང་ན་བོད་ཀྱི་རིག་གཞུང་ལ་ཅིག་ཆེད་དུ་ཉམས་ཞིབ་གནང་ཡ་གི་སྡེ་ཚན་དེ་འདྲ་ཨེ་ཡོད་ན། ད་འདི་སྐོར་ཆེ་བའི་དངོས་གནས་བྱས་ན་དེ་ཐབས་སྐྱོ་བོ་ཆགས་ཡོད་རེད། གང་ལ་ཟེར་ན་དཔེར་ན་ང་འདྲ་ཅིག་ནས་ད་ལྟ་དེ་སློབ་གྲྭ་ལ་ངས་སློབ་ཡ་ད་ག་ཚོད་རེད་དེ་ཊུ་ཊར་ཤིབ་སྤྲད་དེ་བོད་ཀྱི་དང་རྒྱ་ནག་སྐོར་ལ་ཡིན་ན་འདྲ་དེ་སྲིད་དོན་སློབ་དགོས་པ་རེད། དེ་ཡིན་ན་ཡང་ང་གི་དེ་དངོས་གནས་ང་ཁོང་ཚོ་ཕོགས་སྤྲད་ཡ་དེ་སྲིད་དང་ཁྲིམས་སྐོར་ངས་སློབ་སྦྱོང་སྤྲད་དེ་འདྲ་ཁོང་ཚོ་གི་དཔེ་ཆ་སྤྲད་ཕོགས་སྤྲད་དགོས་པ་རེད། ཕྱི་ལོ་1980 གྱ་གྲངས་བདུན་ཅུ་དོན་གྲངས་ལོ་ནས་90ལོ་བར་དུ་ཉི་ཧོང་གི་གཞུང་གི་མཐོ་རིམ་སློབ་གྲྭ་མང་ཆེ་བ་ལ་བོད་ཀྱི་སྡེ་ཚན་ཡོད་རེད། ཨ་ནི་བོད་ཀྱི་སློབ་སྦྱོང་བྱེད་མཁན་བྱུང་བ་རེད། སྐབས་གཅིག་ལ་འཛམ་བུ་གླིང་གི་བོད་ཀྱི་ཊི་བེ་ཊོ་ལོ་ཇིསི་ནང་ལ་ཉི་ཧོང་འདི་མང་ཆེ་སྐད་གྲགས་ཆེན་པོ་བྱུང་སོང་། ཡིན་ན་ཐབས་སྐྱོ་བ་གཅིག་ལ་དེ་མུ་མཐུད་ནས་དེ་མ་ག་སུ་རེད་དེ་རྩིས་སྤྲད་ཐུབ་ཡོད་མ་རེད། དེ་ག་རེ་ན་རྒྱུ་མཚན། ད་དེ་རྒྱུ་མཚན་ཁ་ཤས་ཡོད་རེད། ཏོག་ཙམ་རྒྱུན་རིང་པོ་སྐད་ཆ་ཏོག་ཙམ་རྒྱུན་རིང་པོ་ཆགས་ཉེན་ཁ་རེད། གཅིག་དེ་སྐབས་དེ་ལ་ཨ་མི་རི་ཀ་གི་དེ་དུས་ཚུར་ཉི་ཧོང་ལ་རོགས་རམ་ཏོག་ཙམ་ཡོད་རེད། དཔེར་ན་ད་ལྟ་ཐོ་ཡོ་བུང་ཀོ་ཟེར་ས་དེ་ལ་དེ་ཚ་རོང་ཚེ་རིང་སྒྲོལ་མ་ལགས་བྱས། དེ་ནས་དེ་ངོར་མཁན་པོ་བྱས། མཁས་བཙུན་རིན་པོ་ཆེ་ཁོང་རྣམ་པ་ཚོ་དང་པོ་གདན་འདྲེན་ཞུ་ཡ་དེ་ཡིན་ནའི་དེ་དུས་ཨ་མི་རི་ཀ་གི་ཕའུན་ཌེ་ཤན་ནས་དངུལ་དེ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཉི་ཧོང་གི་སློབ་གྲྭ་ཆེ་བ་དེ་ཚོ་ནང་ལ་སྔོན་མ་སྤྱི་ལོ་1930སོ་གྲངས་ལོ་ནས་བྱས་ནས་ད་ལྟ་དེ་ཡིན་ཡང་དེ་རྒྱ་གར་གྱི་ཕི་ལོ་སོ་ཕི། རྒྱ་གར་ཕི་ལོ་སོ་ཕི་སློབ་སྦྱོང་བྱས་པ་ཡིན་ན། རྒྱ་གར་གྱི་ཕི་ལོ་སོ་ཕི་སློབ་སྦྱོང་བྱས་པ་ཡིན་ན་དེ་རང་བཞིན་དེ་ནང་ལ་ཨ་ནི་ཡང་བོད་ཀྱི་དེ་སླེབས་ཡོད་རེད། ལགས་སོ། ཨ་ནི་དེ་ནས་ད་ལྟ་འདི་སྔོན་མ་ཁ་ཝ་གུ་ཆི་ཨེ་ཀའི་སེན་སེ་སེན་ཞུ་མཁན་འདྲ་པོ་དང་། ཐ་ད་ཐོ་ཁང་དང་ཨའོ་ཀི་བུན་ཀྱོ་ཀི་མུ་རེ་སའོ་ཁོང་རྣམ་པ་ཚོ་གི་ཕི་ནས་ཚུར་བོད་དེ་བོད་ཀྱི་གནས་ཚུལ་དེ་འདྲ་ཚུར་བསྣམས་ཕེབས། ཨ་ནི་ཁོང་རྣམ་པ་ཚོ་ཡོད་པའི་སྐབས་དེ་ལ་ཨ་ནི་དེ་སློབ་གྲྭ་ཁག་ལ་བོད་ཡིག་དང་ཅིག་དགེ་རྒན་མང་པོ་བྱུང་བ་རེད། ད་ཁོང་རྣམ་པ་ཚོ་གཤེགས་ནས་མུ་མཐུད་ནས་དེ་ཞུ་སྒོ་དེ་ཡག་པོ་ཞིག་དེ་བྱེད་ཐུབ་ཡོད་མ་རེད། དེ་ང་ཚོ་ཚང་མ་ལ་ཏོག་ཙམ་འགན་ཅིག་ཡོད་རེད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། རྒྱ་རི་པད་མ་རྒྱལ་པོ་ལགས་དེ་རིང་ལས་རིམ་གྱི་ནང་ཕེབས་པ་ཐུགས་རྗེ་གནང་། འགྲེལ་བཤད་ཡག་པོ་ཞེ་དྲག་གནང་། སྐལ་བཟང་ལགས་ཕྱག་ལས་ཞེ་དྲག་ཡག་པོ་གནང་རེད། ཁོང་དང་ཐུགས་རྗེ་གནང་། ཚེ་རིང་སྐལ་བཟང་སློབ་གྲྭ་ནང་བོད་སྐོར་སློབ་རེད། ཁོང་དང་ངས་གཏམ་བཤད། ཨ་ལ་ཐུགས་རྗེ་གནང་། ལགས། ཐུགས་རྗེ་ཆེ་ལགས། དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དགུང་གྲངས་75ལ་ཕེབས་པའི་ད་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་རབས་སོགས་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོར་ཐུགས་རྗེ་གནང་དང་ཞལ་པར་གནང་མཁན་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྒྱ་རི་པད་མ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཞག་པ་རྗེས་མ་མཇལ་ཡོང་།